Good morning. Good morning. ཚང་མ་ལ་ཡ་སྔ་དྲོ་བདེ་ལེགས་འཚམས་འདྲི་ཞུ་ཡ། སྔ་དྲོ་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་བསྐྱར་ད་དེ་རིང་འདི་མི་དང་ཕྱོགས་གཅིག་ནས་གཟའ་མཇུག་ཝིག་ཨེན་ཌི་ཡིན་ཙང་ད་མི་མང་པོ་ཅིག་ཕེབས་ཤག་ཙང་ཀྱང་ཚང་མ་ལོ་ལ་ཡ་ཨ་ནི་ད་ཅིག་བྱོན་པ་ལེགས་སོ་ཞུ་ཡ་དང་ཨ་ནི་འཚམས་འདྲི་ཞུ་ཡ་ཡིན། 首先要跟大家再说一声早安。那看到周末啊，那么大家今天都来到了这里啊，首先在此要欢迎大家的前来。 你们的中文的翻译可以听到吗？听不啊？听说昨天那个声音好像有点小。啊，所以我也不是技术组的，所以我也没办法。 ད་དེ་རིང་དེ་རིང་དེ་ཡང་སྔ་དྲོའི་ཆ་ལ་ཡང་ད་ག་རེ་རེད། ཅིག་སྒོམ་དང་འབྲེལ་བའི་ཐོག་ནས་ཅིག་མར་འགྲེལ་བཤད་རུ་རྒྱག་ཡ་ཡིན་ས་རེད། ད་དེ་ནས་ཕྱི་དྲོའི་ཆ་ལ་ཡང་དེ་ནས་འཇམ་དཔལ་དབྱངས་ཀྱི་དབང་བྱ་ཡ་དེ་ཡིན་པ་རེད། ད་ཅིག་འཇམ་དཔལ་དབྱངས་ཀྱི་སྤྱིར་བཏང་འཇམ་དཔལ་དབྱངས་འཇམ་དབྱངས་ད་དེ་ལ་ཅིག་རིགས་འདྲ་མི་འདྲ་ཁ་ཤས་ཤིག་ཡོང་གི་འདུག་སྟེ། ཡིན་ནའི་ད་འཇམ་དབྱངས་སྨྲ་སེང་གི་དབང་འདི་བྱས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ག་རེ་ཟེར་ཆུང་དུས་ནས་འཇམ་དབྱངས་སྨྲ་སེང་གི་སྐོར་ལ་ཅིག་ཏིས་ཅིག་བག་ཆགས་རུ་ཏིས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་དེ་ནི་འཇམ་དབྱངས་སྨྲ་སེང་གི་དབང་བྱས་རུ་ཐུབ་ཟིན། 那么早上呢，会要讲解的是禅修，那么下午会要给予的是文殊菩萨的灌顶。那一般来说呢，文殊菩萨是有分成许多种不同的文殊菩萨哦。那下午会给予的是一个叫做语狮子，语言的语哦，语狮子文殊。那最主要是因为我自己从小呢，也就有在对这个文殊菩萨，对这一尊比较熟悉，所以我想下午会给予的就是这个灌顶。 ད་དེ་རིང་སྔ་དྲོའི་ཆ་ལ་ཡང་སྒོམ་ཁྲིད་བྱེད་ཡག་དེ་ཡིན་པ་རེད། སྒོམ་ཁྲིད་བྱེད་ཡག་དེ་བྱེད་དགོས་རེད་གསུངས་འདུག་ད་སྒོམ་ཁྲིད་བྱས་པ་ལ་ཡང་སོ་སོ་སྒོམ་ཁྲིད་བྱེད་མཁན་ཁོ་རང་སྒོམ་གྱི་ཐོག་ལ་ཅིག་ཉམས་མྱོང་རུ་ག་ལ་གང་འཚམ་ཡོད་བསྡད་མཁན་དེ་འདྲའི་བྱུང་བ་ཡིན་ན་སྒོམ་ཁྲིད་བྱེད་ཡག་ཡོད་རེད། ད་ང་རང་འདྲ་པོ་ཅིག་མཚོན་པ་ཡིན་ན་དམིགས་བསལ་གྱི་ཅིག་སྒོམ་རྒྱག་ཡག་རུ་དེ་འདྲའི་གི་ཡོང་གི་མི་འདུག Lots of journalists ཟེར་བ་རེད་པས། ད་ཅིག་མང་པོ་ཅིག་གིས་གསར་འགོད་པ་མང་པོ་ཅིག་ང་ལ་ཡ་ཨ་ནི་སྐད་ཆ་དྲིས་འདུག When you wake up somewhere in the morning, what the sort of first thing ག་རེ་ཟེར་ད་ཅིག་དང་པོ་དེ་first thing རེད་པ། དེ་ཡག་ག་དང་པོ་དེ་ག་རེ་བྱེད་ཡོད། I think they are wondering maybe I'm doing, maybe I'm every day I'm, they expect every day I'm doing some meditation, these sort of things. Because His Holiness Dalai Lama every morning is doing this meditation. This is a similar question they're asking me every time. Actually, I'm a little bit embarrassed. I say, then it's also it's difficult to say I didn't do anything, any practice. Then I says, oh, I'm, yeah. Then also it's difficult to say I'm really doing some meditational practice. This is sort of, sometimes it's very difficult to answer this question. དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཙང་ད། ད་ཅིག་གཙོ་བོ་དེ་ག་རེ་ཟེར་བ། ད་ཅིག་འགྲོ་འཆག་ཉལ་འདུག་ཟེར་མ་རེད་པས། བྱ་བ་ཅི་དང་ཅི་བྱེད་བཞིན་པའི་སྐབས་ལ་ཡིན་ནའང་ཅིག་དྲན་པ་དང་ཤེས་བཞིན་བསྟེན་ནས་དེ་འདྲ་ཅིག་གི་ཐོག་ནས་ག་ལ་གང་འཚམ་ཅིག་ད་ཅིག་ང་ཚོ་ཅིག་ག་རེ་ཟེར་ད་ཅིག་སེམས་ལ་ཅིག་ག་རེ་ཟེར་ད་ཅིག་moment to moment ཅིག་ཕོ་ཀ་སི་བྱ་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད། But I'm not doing that much of formal meditation. That's why I don't have any meditation experience. Then it's very difficult to talk about meditation today. Or maybe they know I'm not doing not so well. That's why I'm there. Make me difficult. They set up this program to test me. 那么在早上呢，会要给予的是禅修的一个教学哦。但是讲到了禅修的时候呢，但是禅修的时候，最重要的是这个老师他自己必须要有禅修的经验，那他才有东西可以教哦。如果他自己都没有什么经验的话，他也说不出些什么。那我自己就是属于这样的状况，我自己并没有做什么样的修持跟禅修。我最记得常常会有一些这个记者，他们也会来问我一个问题，说：“这个法王啊，您一早起来第一件事情会做什么呢？”从他们这个问题听出来，好像蛮期待我的回答是，这个我一早起来会做禅修，因为他们也知道，像达赖喇嘛尊者每天早上起来都会花一段时间规律地做禅修。但是我并没有，所以常常遇到这样的问题，我也很不好意思，我也没办法说我没修，那我也不好意思说我有在修，所以我总觉得面对这样的问题有点困难，又有点不好意思。所以我试着在做的是什么呢？也就是每天试着，总之生活中吧，就是行住坐卧的时候都提醒自己，那随时的保持一种觉知，awareness，随时保持一种觉知，也就是觉知到自己现在每一个当下在做什么。那随时看看自己的行住坐卧，看看自己的言行举止，那试着活在每一个当下吧。所以但要说回来，我实在没有做什么样那种规律的禅修啊，meditation，并没有，所以我也没有什么样的经验可以跟大家做分享。那或许我想主办单位大概就知道我没有做什么禅修，故意要安排今天的课程，这个测试测试我吧，看我要怎么教吧。 ད་ལྟ་དེ་ཚང་མས་མཁྱེན་བཞིན་པ་ནང་བཞིན་རེད། དེང་སང་འཛམ་བུ་གླིང་ཐོག་ལ་ཡ་ཅིག་ད་མེ་ཌི་ཊེ་ཤན་ཟེར་མ་རེད་པས། སྒོམ་རྒྱག་ཡ་ཐོག་ལ་ཡ་དོ་སྣང་གསར་པ་ཅིག་དོ་སྣང་ཤུགས་ཆེན་པོ་ཅིག་ཡོང་བསྡད་ཡོད་རེད། ད་དེ་ཡོང་ཡ་ཡིན་པ་དེ་ཕྱོགས་གཅིག་ནས་ང་ཚོ་ག་འདྲས་ཧ་གོ་རེད་ཟེར་ལབ་པ་ཡིན་ན། གུ་གུལ་ནང་ལོགས་ལ་ཡ་སར་ཆི་ཟེར་མ་རེད་པས། སར་ཆི་བྱས་པའི་གྲངས་ཀའམ་དེའི་གི་ཚད་གཞི་དེ་བརྟག་དཔྱད་བྱས་ཡོང་དུས་ང་ཚོས་ཅིག་ཧ་གོ་བ་རེད། ནང་པ་བུ་དྷི་ཛིམ་ཟེར་ཡ་དེ་ནང་ཆོས་ད་ཅིག་ནང་པའི་ཆོས་ལུགས་ཟེར་ཡ་དེ་འདྲས་ཀྱི་སྐོར་ལ་ཡ་ཅིག་འཚོལ་ཞིབ་བྱེད་མཁན་དེ་དེའི་ཚིག་དེ་འཚོལ་མཁན་དེ་མང་ཉུང་རུ་འགྲོ། དེ་སྒོམ་སྐོར་ལ་ཡ་འཚོལ་མཁན་ལས་སྐོར་ཉུང་རུ་འགྲོ། སྒོམ་སྐོར་ལ་འཚོལ་མཁན་དེ་བུ་དྷི་ཛིམ་ཟེར་ཡ་དེ་ལས་པའི་ག་རེ་ཞེ་དྲག་གི་གྲངས་ཀ་མཐོ་ཡོད་པ་ཅིག་དེ་འཚོལ་མཁན་དེ་མང་ང་ཡོད་པ་ཅིག་དེ་ལ་དོ་སྣང་བྱེད་མཁན་མང་ང་ཡོད་པ་ཅིག་དེ་འདྲ་ཅིག་གུ་གུལ་ནང་ལོགས་ལ་ཡ་ད་སོ་དེ་ག་རེ་དེ་འདྲ་ཞིག་སྟོན་དགོས་པ། བྱས་ཙང་འདིའི་ཐོག་ནས་ག་ལ་གང་འཚམ་ང་ཚོ་ག་རེ་མཚོན་དགོས་པ་རེད་ཟེར་ན། ཅིག་ནང་པའི་ཆོས་ཟེར་མཁན་དེ་ལ་ཡ་ཆོས་ལུགས་དེ་འདྲའི་མིང་བཏགས་བཞག་པ་དེ་ལ་ཡ་དོ་སྣང་བྱེད་མཁན་ཞེ་དྲག་མེད་པ་བྱས། ཡིན་ནའི་དེའི་ནང་ལ་ཅིག་ སྒོམ་ཉམས་ལེན་བྱ་ཟེར་ཅིག་མེ་ཌི་ཊེ་ཤན་ཟེར། མའིནཌ་ཕུལ་ནེ་སི་ཟེར། དེ་གི་དེ་ལ་ཡང་དོ་སྣང་བྱེད་མཁན་དེ་ཡང་ཅིག་ཤུགས་ཆེ་རུ་འགྲོ་གི། 所以，就像大家知道的哦，现在许多人，尤其世界各个地方，对这个禅修都越来越有兴趣。那其实从一个资讯上，我们可以了解这样的一种趋势，也就是从Google Search里面可以看得出来。那这一段时间，这几年下来，会发现有一个统计的数据，就是去找寻、搜寻佛教这样的名词的人越来越少，而去搜寻所谓的禅修meditation的人是非常非常的多，是超出非常的多的。那我觉得就可以看到大家对于禅修的一种兴趣。但我觉得这个数字也在告诉我们一个讯息，就是现在很多人对于有那么一种披着宗教外衣或者有宗教色彩的许多东西，并不再有兴趣了，而是对于真正许多的佛教当中的内涵，譬如说什么是修行、禅修，或者一些mindfulness，一些正念跟觉知的方法，大家是非常非常的有兴趣。 ད་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན། Good news འདྲ་བོ་རེད། མི་མང་པོ་ཅིག་གིས་ཅིག་སྒོམ་ཡ་ཅིག་དོ་སྣང་ཡོང་དེ་འདྲ་བྱས་ཏེ་ང་ཚོས་ཅིག་ཝེལ་ཀམ་དགའ་བསུ་ཞུ་དགོས་ཡ་རེད་པ་ཅིག་དང་ཨ་ནི་ང་ཚོས་དེ་ལ་ཡ་དོ་སྣང་བྱེད་དགོས་ཡ་རེད་པ་ཅིག་ང་ཚོས་དེའི་ཐོག་སྒོམ་ཐོག་ལ་ཡིན་པ་ཡིན་ན་ང་ཚོས་མང་ཙམ་ཅིག་སྔར་ལས་ལྷག་པའི་གི་ཅིག་ག་རེ་དོ་སྣང་སྤྲད་དགོས་ཡ་ཅིག་དང་ང་ཚོས་སློབ་སྦྱོང་བྱེད་དགོས་ཡ་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ཝོ་རི་ང་ཚོ་ལ་ཡ་ད་ཅིག་སེམས་ཁྲལ་རེ་ཅིག་ཡོང་གི་ཡོད། སེམས་ཁྲལ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ག་ལེ་ག་ལེ་ཅིག་སྒོམ་ཉམས་ལེན་བྱེད་ཡ་དེ་གི་དེ་ཚང་མ་ལོ་ཀོ་མར་ཤལ་པར་པོ་སི་ཟེར་མ་རེད་པ། ད་ཅིག་ཚོང་རྫས་རེ་ཆགས་འགྲོ་ཡ་ཅིག་དེ་འདྲས་ཀྱི་ཉེན་ཁ་ཡོད་འདུག་ཅིག་ཁོ་རང་དང་པོའི་གི་ག་རེ་ཞུ་བ་ད་ཅིག་ཁོ་རང་གི་སྲོལ་རྒྱུན་གྱི་ཟེར་ན་འདྲ་འདུག་དང་པོ་ནས་ཡོད་བསྡད་པའི་ཁོ་རང་ཅིག་རིན་ཐང་འཛིན་སྟངས་རོ་དེ་དཔེ་ཉམས་བྱས། ག་ལེ་ག་ལེ་ཅིག་དེང་སང་ཡོ་ག་ནང་བཞིན་ཆགས། ཡོ་ག་ཟེར་ཡ་དེ་ད་སྔོན་མ་ཡིན་ན་ཁོ་རང་རྒྱ་གར་གྱི་གནའ་རབས་ཀྱི་ཨ་ད་ར་སི་པི་རི་ཅུ་ཨལ་པེ་རེག་ཊི་སི་འདྲ་པོ་ཅིག་དེའི་ནང་ནས་ཀྱང་དཔེ་ཅིག་གསང་བའི་གི་ཐོག་ནས་སི་ཀི་རེཊ། Very secret practice འདྲ་པོ་ཆགས་ཡོད་རེད། དེ་ལ་ཡང་ཁོ་རང་ཅིག་འཛིན་སྟངས་འདྲ་པོ་དེ་ད་ག་ཅིག་ཚོང་རྫས་མ་ཡིན་པ་དེ་དེ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་དེ་ག་ལེ་ག་ལེ་འཛམ་བུ་གླིང་ཁྱབ་རྒྱ་ཆེན་པོ་ཞེ་པོ་ཆགས་དུས་ཙང་ད་དེང་སང་ད་མང་གཙོ་བོ་དེ་ཀོ་མར་ཤལ་པར་པོ་སི་སོགས་ཆགས་བྱས་ཡོང་གི་ཡོད་རེད། བྱས་ཙང་དེ་ནང་བཞིན་ཅིག་སྒོམ་རྒྱག་ཉམས་ལེན་བྱ་ཟེར་འདི་འདི་ཚང་མ་ལོ་very personal འདྲ་ཅིག་སོང་མ་རེད་པས། ད་འདི་ཆགས་བསྡད་ཡོད་རེད་དེ། ཡིན་ནའི་ག་ལེ་ག་ལེ་འདི་གི་འདི་ཚང་མ་ལོ་ད་ཅིག་ཚོང་རྫས་སོགས་ཆགས་བྱས། ཁོ་རང་གི་ཨོ་རི་ཇི་ནལ་ཝེ་ལིའུ་ཟེར་ནའི་འདྲ་འདུག་ཡང་ན་ཁོ་རང་གི་འབྱུང་ཁུངས་ཨོ་རི་ཇིན་ཟེར་མ་རེད་པ། དེ་གི་དེ་འབྱུང་ཁུངས་དང་ཁ་བྲལ་བྱས། ཡང་ཁོ་རང་ཁོ་རང་མེ་ཌི་ཊེ་ཤན་ཟེར་ཡང་ཁོ་རང་ཁོ་རང་དཔེ་ཅིག་ཟུར་དུ་ཅིག་ད་གང་ལྟར་ཁོ་རང་གི་ཨོ་རི་ཇི་ནལ་ཝེ་ལིའུ་དང་ཨ་ནི་ཁོ་རང་གི་འབྱུང་ཁུངས་དང་དེ་གི་དེ་ཁ་བྲལ་བྱས་ཟུར་དུ་ལྷག་འགྲོ་ཡ་ཅིག་གི་ཉེན་ཁ་ཡོད་དེ། 从一方面来说，这是一个好消息，因为你看到越来越多的人都开始愿意接受这样的一些修行的观念。我觉得这也是非常非常棒的一件事情。那这对于我们来讲，在给予教学的人来说，佛教徒来讲，也应该更关注在这样的一个议题上，可以更推广这样的禅修跟觉知哦。从这个角度来讲，的确也是蛮好的一个good news。但是我觉得另外一方面来说，也是值得我们担忧的。为什么？因为我也看到禅修也好，或者正念这些，就变成好像一种流行商品是一样的了。我发现它好像就慢慢失去了一些它本有的一些传统的价值。那其实就像我们现在也会看到瑜伽，大家应该也听过瑜伽哦。那现在也好像变成很流行的一种休闲，一种运动。但其实瑜伽它是古印度传统以来非常重要的，甚至是一个人要秘密修持的自修的一种心灵的一种修炼的方式。但现在已经变成是这样一种好像是流行商品一样了。所以我觉得，禅修慢慢好像也有这样的一种趋势，它好像离它的本源、它的初衷、它的核心价值越来越远了。那我觉得这是一个危险的地方，这是要值得我们注意的。 ད་སྤྱིར་བཏང་གི་ད་ཅིག་སྒོམ་ཉམས་ལེན་བྱེད་ཡ་ཚང་མ་ལོ། ཨོ་རེད། ད་འདུག་ཟེར་མེད། ད་སྒོམ་ཉམས་ལེན་བྱེད་ཡ་དེ་ཚང་མ་ལོ་ཅིག་ཨོ་རེད། ད་འདུག་ཟེར་ནས་འགྲིག་མི་འདུག་ད་དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། ཅིག་སྒོམ་མ་བརྒྱབ་གོང་ལ་ཡང་ཅིག་སྒོམ་གྱི་མགོ་བོ་ཟེར་བ་རེད། སྒོམ་དེ་པའི་ལུས་པོ་འགྲུབ་བྱེད་མིན་ད་དེ་མགོ་བོ་ལྟ་བུ་དེ་ཁོ་རང་ད་ཅིག་སྒོམ་མ་བརྒྱབ་གོང་ལ་ཡང་ཨེ་ཅིག་སོ་སོའི་ཅིག་ཀུན་སློང་བཏང་ཡག་ཟེར་ན་འདྲ། ཅིག་སྒོམ་བརྒྱབ་དགོས་པའི་གི་ག་རེ་ཟེར་ད་ཅིག་ཀུན་སློང་ཟེར་ན་འདྲ་འདུག་ད་མོ་ཊི་ཝེ་ཤན་ཟེར་ན་འདྲ་འདུག་གང་གི་ཆེད་རྒྱག་གི་ཡོད་པ་བསམ་པ་རེད་པས། དམིགས་ཡུལ་ག་འདྲས་བཟུང་བྱས་རྒྱག་གི་ཡོད་པ། ད་དེ་བརྟག་དཔྱད་བྱེད་པ་དེ་བརྟག་དཔྱད་བྱས་པ་ཟེར་ན་འདྲ་འདུག་དེ་ང་ཚོའི་གི་ཅིག་ཚགས་ཚུད་པོ་རུ་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་ས་རེད། 如果把这个禅修当成是我们的身体来说，那么我觉得这个头就很重要。那么我觉得，所以在禅修之前，为了不要丧失禅修它真正的价值，我觉得我们都应该问自己一个问题，就是我为什么要做禅修，或者我为什么要修行？我这么做的目的到底是什么？我的动机是什么？那我觉得这是我们在你刚开始想要接触禅修、接触修行之前，你需要比较谨慎问自己的一个问题。 ང་ཚོས་མཚམས་མཚམས་དུས་ཚོད་མང་པོ་ཅིག་ལ་ཡང་ཊེག་ནིག་སྒོམ་གྱི་ཊེག་ནིག་འདི་དོན་དག་ལ་དཔེ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་བྱས། ད་ཊེག་ནིག་འདི་རྐྱང་རྐྱང་ཅིག་གྲ་རུ་ཅིག་མ་འགྲིག་བྱས། ཡིན་ན་གཙོ་བོ་གཙོ་བོ་དེ་སྒོམ་གྱི་ཁོ་རང་ག་རེ་ཞུ་བ་ད་ཅིག་སྐབས་དེ་དུས་ཙང་ནས་སེམས་ཀྱི་ཅིག་ཨེཊ་མོ་སི་ཕི་ཡར་ཟེར་ན་འདྲ་འདུག་ཨ་ནི་སྐབས་དེ་དུས་ཀྱི་ད་ཅིག་ག་རེ་ཞུ་ལབ་ད། བསམ་བློ་གཏོང་སྟངས་ཟེར་ན་འདྲ་འདུག་སེམས་ཀྱི་ཅིག་ཁོར་ཡུག་འདྲ་པོ་དེ་ཡག་པོ་བསྐྲུན་ཡག་དེ། གཅིག་བྱས་ན་ང་ཚོའི་ཊེག་ནིག་འདི་ཚོ་ལས་གལ་ཆེ་རུ་ཆགས་བསྡད་མེད་འགྲོ་བསམ་འདུག་ལགས་སོ། 现在许多人呢，都花太多时间在一些禅修或修行的技巧上面，我觉得那个相对而言是次要的。我觉得真正重要的其实是我自己有没有准备好，就是你有没有给自己一个心境上的一种环境，心理上的一种心境的一个培养跟准备好，也就是刚刚谈到的，就是你为什么要修的动机有没有准备好？我觉得这个比起禅修的技巧来讲，是更为重要的一件事。 བྱས་ཙང་ད་འདི་ག་རེ་ཞུ་རེད། དེ་ལ་ཡང་དཔེ་མཚོན་གྱི་སྒྲུང་གི་ད་ལོ་རྒྱུས་ཟེར་ན་ད་ལོ་རྒྱུས་འདྲ་པོ་ཅིག་ཞུ་ཡ་ཡིན། ད་དེ་ལ་ཡང་ད་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དེ་ད་ཀརྨ་པ་སྐུ་ཕྲེང་རིམ་བྱོན་ནང་ནས་ད་ཁོ་རང་དམིགས་བསལ་གྱི་ཅིག་ག་རེ་ཞུ་རེད། སྒོམ་སྒྲུབ་ཉམས་ལེན་ཐོག་ལ་ཡིན་པ་ཡིན་ན་ཞེ་དྲག་གི་ཅིག་མཁྱེན་པ་རྒྱས་བསྡད་པ། ད་ནི་ཁོ་རང་ལ་སློབ་མ་གྲུབ་པ་ཐོབ་པ་མང་པོ་རུ་བྱུང་འདུག་ཟེར་བ་རེད། བྱས་ཙང་ཀརྨ་པ་རང་བྱུང་རྡོ་རྗེ་ལ་ཡང་ཉི་མ་གཅིག་ལ་ཡང་མི་གཅིག་གིས་བཀའ་འདྲི་ཞུས་པ་རེད། གཅིག་སྒོམ་རྒྱབ་མ་དགོས་པ་ལ་ཡང་། ག་རེ་ཟེར་དེ་འདྲ་ཅིག་དམིགས་བསལ་གྱི་སྒོམ་རྒྱབ་མ་དགོས་པ་ལ་ཡང་ཅིག་ དེ་འདྲ་ཅིག་གྲུབ་པ་ཐོབ་ཡག་འགྲོ། དེ་འདྲ་ཅིག་གདམས་ངག་ཅིག་ཡོད་རེད་པས། དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་ང་ལ་ཡང་གནང་རོགས་ཞེས་ཞུས་པ་རེད། ཨ་ནི་དེ་རང་བྱུང་རྡོ་རྗེ་གིས་ཨོ་དེ་འདྲ་ཡོད་རེད། སྒོམ་རྒྱབ་མི་དགོས་པར་གྲུབ་པ་ཐོབ་ཡག་དེ་ཡོད་རེད། ཡིན་ན་ཡང་སྒོམ་རྒྱབ་མི་དགོས་པ་དེ་མན་ངག་དེ་ཁྱོད་རང་ལ་སྤྲད་ན། ཁྱོད་རང་མི་ཚེ་གྲུབ་པ་ཐོབ་ཀྱི་ཡོད་མེད་ངས་ཧ་གོ་མ་རེད། ག་རེ་རེད་ཟེར་ན། ངས་སྒོམ་རྒྱབ་མི་དགོས་པའི་གདམས་ངག་དེ་ཁྱོད་རང་ལ་སྤྲད་ན་ཁྱོད་རང་གིས་ཡང་ཅིག་བྱེད་མི་ཤེས་ཨེ་ཤེས་མི་ཤེས་ལ་ལྟ་གི་རེད། You are trying, you know. ཅིག་སྒོམ་རྒྱབ་མི་དགོས་པ་དེ་ལ་ཁྱོད་རང་སྒོམ་རྒྱག་དགོས་མ་རེད་ད། ཅིག་མན་ངག་དེ་སྤྲད་ཡོང་དུས་ཡང་སོ་སོའི་གི་དེ་ལ་ཅིག་མོ་ག་རེ་ཞུ་ད་ཅིག་ཡང་བཅོས་མའི་གི་ཐོག་ནས་ག་རེ་ཞུ་ད་བཟོ་བཅོས་བྱས་ནས་ཡང་ཁོ་རང་ག་རེ་ཞུ་ད་ཅིག་བྱེད་ཨེ་ཤེས་མི་ཤེས་ལྟ་གི་རེད་མ་གཏོགས་ཅིག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་སྒོམ་རྒྱབ་མི་དགོས་པའི་གདམས་ངག་དེ་ཁྱོད་རང་ལ་སྤྲད་པ་ཡིན་ན་ཡང་ཨ་ནི་དེ་གྲུབ་པ་ག་རེ་ཞུ་ཕན་ཐོགས་ཡོང་གི་མ་རེད། 所以这里我想举一个，不好意思，一个故事哦，来做说明。 Oh, yes. No, I think pretty much 99%. སྣང་དག་ཡོད་མ་རེད། ལགས་སོ། རྫོགས་པ་ཆེན་པོ་རེད་བ། ལགས། རང་བྱུང་རྡོ་རྗེ་འགྲེལ་པ་ཆེན་པོ་ཡོད་རེད་བ། ཨོ་ལགས་སོ། རྫོགས་པ་ཆེན་པོ། 这个故事呢，是有关第三世噶玛巴，他叫做攘琼多杰。那我们说，这个第三世噶玛巴他很特别，是因为他是在历代的噶玛巴当中特别对于禅修精通的这样的一位大师，所以他也带出了非常多的弟子，都是这些大成就者。所以故事上以前就有一段记载，说有一天他有一个弟子就问噶玛巴，第三世噶玛巴说：“请问有没有一种口诀，就是一种方法，禅修方法是我不用做任何的修持就可以达到结果的，就可以成就的？如果有这样一个什么都不修就可以成就的这种口诀教授的话，请你告诉我。”这时候噶玛巴，第三世噶玛巴，他想了一下，他就说有，是有这种不用修就可以达到成就、达到解脱的一个口诀方法是有的。但是问题是，如果我给了你这样一个不用修的口诀的时候，不一定有用。这个弟子听完也觉得很奇怪，为什么会这么说？接着噶玛巴就解释了，他说，因为你呢，还是会觉得想要修什么，你放不下这个我要修的这样的一个念头，所以就算给了你一种不用修就可以达成成就的这样一个口诀跟方法，但因为你自己心中还是觉得该做些什么，该要去试着去做、去修这个口诀，也因此你没有办法达到真正的无修而成就。所以，就算有这种无修而成就的口诀给了你，也是没有用处的，也帮不上你的。 དེ་ནས་ཡིན་དུས་ཙང་ནས། Actually, they are not like such like a meditation technique ཟེར་མ་རེད་པས། དམིགས་བསལ་གྱི་ད་ཡོད་མ་རེད་ཟེར་ན་འགྲིག་འདུག་ད་གཙོ་བོ་འདི་ཅིག་སེམས་འདི་ག་རེ་རེད་ད་ཅིག་ཅིག་སོ་སོའི་གི་སེམས་དེ་ད་ཅིག་ལྷོད་ཀྱིས་གློད་ཐུབ་ཡ་ཟེར་ན་འདྲ་འདུག་ཡང་མིན་ན་just let it go། ད་དེ་འདྲ་ཅིག་བྱེད་ཐུབ་ཡ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག་ལགས་སོ། ཡོད་མ་རེད་གསུངས་ན། 所以这个故事，我觉得主要在告诉我们的就是，禅修的重点不在于 They are not such like meditation technique, not much. ཨོ་ལགས་སོ། 所以禅修的重点或者修行的重点，其实都不在于那些技巧，真正的重点其实是在教导你放下，就是你的心能够释怀，能够放下。那全然的一种松坦哦，放松，这个其实才是禅修的重点。所谓无修也好，就是这个意思。 ཡ་ཡ་ཡ། ད་དེ་ཡག་པོ་འདུག་དཔེ་ཡག་པོ་འདུག་ལགས་སོ། ཁྱེད་གསུང་ངས་སྐད་སྒྱུར་བྱས་ན་ཡག་པོ་འདུག་ལགས་སོ། ཡང་ན་དེ་བོད་སྐད་ལ་བསྒྱུར་དགོས་ར་ད་དཀའ་ལས་ཡོད་རེད། ལགས་སོ། Okay. Okay. Thank you, Your Holiness. 我们刚刚开玩笑对英文翻译说，这个我帮你翻译也不错，你讲我可以再帮你翻译。 ད་དེ་ཡང་སྤྱིར་བཏང་དཔེར་ན་ཅིག་ཞི་གནས་སྒོམ་རུ་བརྒྱབ་པ་ཡིན་ན་ཞི་གནས་དེ་གཙོ་བོ་དེ་ཅིག་སེམས་རྩེ་གཅིག་ཏུ་གནས་ཡག་ཅིག་སེམས་ཀྱི་ནུས་པ་དེ་དཔེ་གཅིག་ཏུ་སྤུངས་བྱས་ཀྱི་ཕའིབ་འདྲ་པོ་ཅིག་ནང་ལོགས་ལ་དཔེ་ཅིག་ག་རེ་ཟེར་ད་བཏང་ཐུབ་ཡག་རེ་ཞིག་དགོས་ཀྱི་ཡོད་རེད་པ། ལགས་སོ། ཕའིབ་འདྲ་པོ་ཅིག་ནང་ནུས་པ་དེ་རྩེ་གཅིག་ཏུ། ཆུ་པའིབ་ནང་བཏང་བ་ནང་བཞིན། ད་དེ་འདྲ་ཅིག་དགོས་པ་རེད། འདི་བྱས་པ་བྱས་པ་ལ་ཡང་སྔོན་ལ་ཡ། ད་ང་རང་ཚོ་ད་ལྟ་ཅིག་སེམས་འདི། ལྷག་པར་དུ་ང་ཚོ་ཅིག་དེང་ཅིག་ཡར་རྒྱས་ལྡན་པའི་གྲོང་ཁྱེར་ནང་བསྡད་བསྡད་མཁན་མི་དེ་གི་སེམས་འདི་ཞེ་དྲག་གི་ད་ག་རེ་ཞུ་ཅིག་སེམས་ཕྱི་རོལ་དུ་གཡེང་བ་ཆེན་པོ་རེད། ཨ་ནི་ཅིག་གཡེང་བའི་རྐྱེན་མང་པོ་རེད། ཅིག་ཟང་ངེ་ཟིང་ངེ་གཡེང་བའི་རྐྱེན་ཟང་ངེ་ཟིང་ངེ་མང་པོ་ཡིན་པ་ཡིན་དུས་ཙང་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་སེམས་ནང་དུ་བསྡུས་ཟེར་ནའང་འདྲ་འདུག་ཡང་ན་ཅིག་སེམས་རྣམ་པར་རྟོག་པ་དེ་གི་དེ་མ་ཅིག་ཞི་བར་བྱས་ནས་དེ་ནས་གཞི་ནས་ཨ་རུ་ཅིག་སེམས་རྩེ་གཅིག་ཏུ་གནས་ཡག་འབད་རྩོལ་བྱ་དེ་ནས་ཡིན་པ་ཡིན་དུས་ཙང་ད་དང་པོ་ངས་ལ་ཡ་ཅིག་སེམས་དེ་ག་འདྲ་བྱས་བྱས་མ་ཅིག་ཞི་བར་གནས་པ་བྱ་ཅིག་དང་ལྷོད་ལྷོད་བྱ། དེ་འདྲའི་བྱ་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི། ལགས་སོ། 讲到禅修的时候啊，有一个词叫做 shamatha，那它中文叫做止，止的禅修哦。那什么叫做一种止境的禅修呢？它指的就是你的心的一种专一，而且它是非常非常的 focus，非常非常的专一。它就有点像你把水集中的在这个注入到一个水管当中，然后它是非常集中的、强力的把这个水要这样喷发出去。总之，就有点像非常集中、非常收摄的意思。那这个尤其我觉得对于我们生活在现代，尤其是在这样比较发达的一个城市当中的人们来说，是很重要的一个修行，因为我们的心现在都很容易散乱，都很容易不安。尤其在我们的环境、大环境的影响之下，很多时候现在的诱惑也越来越多，各种让你散乱的这种原因也越来越多。你很不小心的就自然的心就散出去了，根本自己都没有发现。所以这个时候止的禅修，它就是帮助你的心回来，叫内摄，同时它也帮助你叫做你的心向内收摄，然后平息你各种的许多的念头。所以我觉得这个是，如果你想要学习禅修，这可能是你的第一步。我也觉得这是最重要的第一步，就是试着让自己先静得下来。那同时你是放轻松的，放轻松，然后要静得下来。我觉得这个是第一步该做的修行。 ཡིན་དུས་ཙང་ནས་ད་དཔེར་ན། དེ་རིང་འདི་ཡང་ཅིག་དབུགས་འབྱུང་རྔུབ་སེམས་གཏད་ཡག་རུ་དེ་འདྲས་ཀྱི་སྒོམ་དགོས་ན་བ། འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། ད་ཁ་སང་ཞུས་པ་ནང་བཞིན་གྱི་སྤྱིར་བཏང་གི་ཅིག་སྒོམ་གྱི་རྒྱག་ཡོང་དུས་ཙང་ནས་དམིགས་པ་གཏད་སའི་གི་ཡུལ་རུ་དེ། ཅིག་དམིགས་པ་ཅིག་ཕྱི་རོལ་གྱི་ཡུལ་ལ་ཡོད་པ་དང་། ཨ་ནི་ཅིག་ནང་གི་ཡུལ་ལ་ཡོད་པ་ད་དེ་འདྲས་ཀྱི་ག་རེ་ཞུ་ན་ཕྱི་རོལ་གྱི་ཡུལ་ལ་ཡོད་པ་ཡིན་ཟེར་དེ་ཅིག་ཡང་ཁོ་རང་ཕྱི་རོལ་ལ་ཡང་དམིགས་རྟེན་རུ་བཞག་བྱས་དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་ཡག་ཨ་ནི་ཡང་མཚམས་མཚམས་ཡང་ཅིག་ནང་ཅིག་སོ་སོའི་གི་ཡང་ཨི་མེ་ཇི་ནེ་ཤན་རུ་བྱས་བྱས། ཡང་དེ་འདྲའི་ཐོག་ནས་ཡང་དེ་ལ་དམིགས་རྟེན་བྱས་ནས། ཡང་དེ་ལ་རྩེ་གཅིག་ཏུ་བཞག་རོགས་དེ་འདྲའི་ཐབས་ཤེས་མང་པོ་ཞིག་ཡོད། ད་ཡིན་ན་ཡང་། ད་ལྟ་དེ་དབུགས་འབྱུང་རྔུབ་སེམས་གཏད་ཟེར་དེ་དེ་འདྲ་ཅིག་དམིགས་རྟེན་ཅིག་དམིགས་བསལ་ཅིག་འཚོལ་དགོས་ཡ་མེད་པ། ད་ལྟ་ཅིག་དབུགས་འབྱུང་རྔུབ་དེ་ག་དུས་ཡིན་ནའི་ང་ཚོ་དང་ལྷན་ཅིག་ཏུ་ཡོད་པ་ཡིན་ཙང་། ཁོ་རང་དམིགས་རྟེན་དེ་ཡོད་ཡོད་པ་རེད། དེ་ཡིན་དུས་ཙང་ནས་དེ་ལ་ཅིག་སེམས་གཏད་ཡག་དེ་ད་ཅིག་ལས་སླ་པོ་རུ་ཅིག་སྟབས་བདེ་པོ་རུ་ཆགས་ཀྱི་རེད་བསམ་གྱི་འདུག་今天呢，我想讲一个简单的，帮助我们能够静下来的一个方法，它就是观察自己的呼吸。就像在昨天我也稍微谈到一点这个禅修的时候，会讲到说，禅修最主要是你要专注在某一个我们叫做对境哦，就是某一个东西上面。这种东西它有分为两种，一种是外在的，真正实体的一个事物、一个东西啊，比如说一个什么东西在你前面，然后你的心呢就专注在它上面，放轻松，安住。再一种的对境，它指的是内在的，它可能是无形的东西，譬如说你心中幻想出，我们叫观想出一个画面，然后你就专注在这个画面上，然后让心安住、专注下来。所以大致会有这种可以说有形跟无形这样，或者外在跟内在的这样的两种对境，让你专注，让你安住。但今天我比较想要讲的，就是呼吸，因为我觉得呼吸这个东西是你不需要太刻意去找寻的，你不用看眼前有没有什么个东西让你专注，而是你只要稍微觉知一下，就知道，我现在在呼吸，哦，这是我本来就有的一呼一吸。所以我觉得这对于我们平时一般的时候都很方便，都是一个很好用的一种让心安住下来的方法。这是回到你的呼吸，觉知到你的呼吸。 ད་དབུགས་འབྱུང་རྔུབ་ལ་སེམས་གཏད་པའི་སྐབས་ལ་དབུགས་བཏང་ཡ་དེ་ལ་ཅིག one pointedly ཟེར་ན་འདྲ། 100% appreciation བྱ་རོགས་བྱེད། ད་ག་རང་ལ་ཅིག་ཕོ་ཀ་སི་ཨེ་པི་རི་ཤི་ཨེ་ཤན་བྱ་རོགས་བྱེད། ཊེ་སི་ཊི་དང་ཨེ་པི་རི་ཤི་ཨེ་ཤན་བྱ་རོགས་བྱེད་བཞིན་པ་རེད། ལགས་སོ། 呼吸的时候，你就可以先觉知一下气呼出去，同时你是把你的觉知力专一100%的放在你的气缓缓的呼出去，同时你也完全的感恩这么一口气，带着感恩啊，欣赏这个感恩的心，然后专注在气呼出去。 དེ་ཡང་ཅིག་རྒྱུན་མ་ཆད་པར་དབུགས་དེ་རྒྱུན་མ་ཆད་པར་བཏང་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོས་ཅིག་ཨེ་པི་རི་ཤི་ཨེ་ཤན་བྱ། full attention ཨ་ཊེན་ཤན་བྱ། ཨེ་པི་རི་ཤི་ཨེ་ཤན་བྱ་དེ་ག་ཚོད་ཐུབ་ཐུབ་ཅིག་རྒྱུན་མ་ཆད་པར་བྱེད་ཐུབ་ཡག་གི་འབད་བརྩོན་བྱ། 所以，所谓带着感恩的心去观察自己呼吸，是因为你会发现自己的呼吸它是没有中断的，它是持续的。那同时，另外一个角度来说，因为你的呼吸它是没有中断的，所以你的觉知也是可以没有中断的专注在这个呼吸之上，就这样子一呼一吸，专注在上面。 གལ་སྲིད་མུ་མཐུད་འཕྲོ་མཐུད་མ་ཐུབ་ན། Don't worry, you just relax. ད་ག་ཚོད་ཐུབ་ཐུབ་བྱས། ཡང་ཁོ་ཅིག་རི་ལེག་སི་བྱ་དེ་གལ་ཆེ། 但如果你发现啊，观看呼吸一下，哎，你又散乱了，没有关系，再回到呼吸就好了。总之，这个过程当中，记得一个重点是放轻松，要relax。 རི་ལེག་སི་བྱ་དེ་ཅིག་སྤྱིར་བཏང་གི་དེ་དོན་དག་དེ་ག་རེ་བྱེད་ཟེར་ན། མི་མང་པོ་ཅིག་གི་བསམ་བློའི་ནང་རི་ལེག་སི་བྱ་དེ་ཨ་ཊེན་ཤན་ལི་བསམ་པ་རེད་པས། རྐང་བཙུགས་ནས་རི་ལེག་སི་བྱ་ཐབས་ཤེས་བྱེད་ལ། ལགས་སོ། ཡིན་ན་ཡང་དེ་རི་ལེག་སི་ཡིན་མིན། གཅིག་བྱས་ན་དེ་རི་ལེག་སི་དངོས་གནས་དེ་ཡིན་ས་མ་རེད་བསམ་སོང་། 放松到底是什么样、什么意思哦？很多人会一听到放松的这个词的时候，就会觉得哦，放松好像是我刻意的一件事，或者你要想尽办法的。诶，我要放松，那我要做些什么才能放松？很多人一提到放松，就会觉得我是该做些什么，但其实这本身就已经不再放松了。我觉得这并不是放松它真正的意思。དེ་ནས་Don't try to relax. ལགས་སོ། Trying is not relax. ལགས་སོ། 所以不要试着放松，因为你想要试着做什么，这本身就已经不再放松了。 The real meaning. དེ་ནས་ཡིན་དུས་ཙང་ང་ཚོས་ནམ་རྒྱུན་ཅིག་སྒོམ་ཉམས་ལེན་དེ་ཚོ་ཅིག་ཕྱག་ཆེན་དང་རྫོགས་ཆེན་དེ་ཚོའི་ཁྲིད་དེ་ཚོའི་ནང་ལ་གཡོ་ན་གཡོ་ཐོག་དྲན་ན་ག་ས་དྲན་ན་དྲན་ཐོག་ཤེས་ན་ཤེས་ཐོག་ཟེར་སྐད་ཆ་ཡོད་རེད། ད་འདི་ག་རེ་ཟེར་ན། ད་སོ་སོའི་གི་ད་འདི་ཅིག་རི་ལེག་སི་བྱེད་སྟངས་རུ་ཞིག་བསླབ་གི་ཡོད། ལགས་སོ། ད་འདི་ག་རེ་ཟེར་ན། ཅིག་ཤེས་པ། ཅིག་སོ་སོའི་གི་དམིགས་པ་གཏད་སའི་སྒང་དེ་ལ་ཡ། དམིགས་པ་གཏད་མ་ཐུབ་དུས། ད་དམིགས་པ་གཏད་ཨེ་ཐུབ་ད། དེ་འདྲའི་འབད་རྩོལ་བྱེད་མོ། གཏད་མ་ཐུབ་པ་ཡིན་ན་གཏད་མ་ཐུབ་པའི་སྒང་ལ་ཕར་བཞག་བཞག་གཏད་ཐུབ་ན་ཡིན་ན་གཏད་ཐུབ་པའི་སྒང་ལ་ཕར་བཞག་བཞག་མ་གཏོགས་གཏད་མ་ཐུབ་པ་དེ་གཏད་ཨེ་ཐུབ་ད། ཡང་ཅིག་གཏད་ཐུབ་པ་དེ་མི་ཐུབ་པ་ཅིག་དེ་འདྲའི་གི་ཝོ་རི་བྱས་དེ་འདྲ་བྱེད་དགོས་མ་རེད། མ་ཐུབ་པ་ཡིན་ན་འགྲིག་གི་འདུག་ད་ག་རང་ང་ཕར་བཞག་ཤོག་གཏད་ཐུབ་ན་ད་ག་རང་སྒང་ལ་ཕར་བཞག་ཤོག་གང་ལྟར་ཁོ་རང་ཅིག་དམིགས་པ་རྩེ་གཅིག་ཏུ་གཏད་ཐུབ་སོང་ན་དམིགས་པའི་ཡུལ་དེ། ཁོ་ད་གིན་དེ་སྔ་མ་དེའི་སྒང་ལ་དམིགས་པའི་ཡུལ་དེ་སྔ་མ་དེའི་སྒང་ལ་བཞག་མ་ཐུབ་པ་ཡིན་ན་དམིགས་པ་གསར་པ་ཅིག་དམིགས་པའི་ཡུལ་གསར་པ་ཅིག་ལ་དམིགས་པ་སྤོས་པ་ཡིན་ན་ཡང་ཁོ་རང་དྲན་པ་དེ་མུ་མཐུད་བསྟེན་ཐུབ་ན་ད་འགྲིག་པ་རེད། ལགས་སོ། 所以，总之，禅修记得是不要试着刻意去做什么，然后因此放松在这里是很关键的。那么，在传统里面，禅修有一种叫大手印跟大圆满等等这些禅修的方法里面，有提到这么一段话，他会告诉我们说，就是在你行走的时候，你就试着禅修；当你在讲话的时候，就试着禅修；当你在总之行住坐卧的任何时候，都试着动静一如的、放轻松的去禅修。换句话说，不要在静的时候你想着要动，或者动的时候你想要静下来，不要这个样子。因为我们常常都会变得是说，哎呀，我应该要静，怎么有个念头出来了？你要想把自己又拉回来，或者你这个动的时候，你又觉得不行，要安静，不应该动。那其实这样子你都没有真的处在一种放松跟觉知的状态。所以回到这个禅修的方法啊，大手印大圆满里面在告诉我们这个方法，就是试着你在比如说你本来要专注在某件事上，诶，你可能就散乱了，没有关系，你也不要刻意在做什么，你接着就继续安住在第二个事情上，就是那个散乱的那个事情上。所以当你静的时候，就安住在静上面，安静。但是如果你发现你动念了，没有关系，你接着就又觉知，就安住在你的动念上面。就你随时随地，你的心它是活跃的，它是动态的，但你也随着在每一个动态当中，你都保持一种自在、一种轻松，还有一种觉知。那这个就是禅修的要点。 དེ་ཡིན་དུས་ཙང་ནས་དབུགས་འབྱུང་རྔུབ་ལ་ཡང་སེམས་གཏད་པའི་སྐབས་ལ་ཡང་སེམས་འདི་ཅིག་ག་རེ་རེད། ད་དབུགས་ལ་ཡང་སེམས་གཏད་པ་ཟེར་དུས་ཙང་ནས་སེམས་ལྗིད་ཁོག་ཚ་པོ་རུ་ཅིག་བས་པའི་དབུགས་སྒང་ལ་ཕར་ཞིག་བཞག་བཞག་པ་རུ་ཅིག་ཁ་ཤས་དེ་འདྲ་འདུག་དབུགས་བཀག་ཡོང་གི་འདུག་དབུགས་འབྱུང་རྔུབ་སེམས་གཏད་ཡོང་དུས་ཙང་དབུགས་བཀག་ཡོང་འདུག་ཟེར་ནས་ང་ལབ་སོང་། སེམས་འདི་ལྗིད་ཁོག་ཚ་པོ་རུ་བྱས་བྱས་ཕ་གི་མནན་བཞག་མཁན་བཟོ་ཅིག་བསམ་བཏང་གི་མེད་འགྲོ། དབུགས་བཀག་ཡོང་འདུག་དབུགས་བཏང་ཐུབ་མི་འདུག་ཟེར། བྱས་ཙང་ང་སྒོམ་འདི་མཚམས་མ་བཞག་རང་བཞག་ཆགས་སོང་ཟེར་དེ་འདྲ་བཤད་མཁན་བྱུང་སོང་། We need to, it's not like you put very heavy, kind of mind just put on somewhere, like, more like flew, like a sort of air ཟེར་ན་འདྲ་འདུག་དབུགས་ནང་བཞིན་གྱི་ཅིག fly ཟེར་ན་འདྲ་འདུག flew ད་ཁོ་རང་ཅིག་ཡང་པོ་བྱས་པ། དབུགས་མར་འགྲོ་འདུག་ན་ཅིག་དེ་ཡ་ཅིག set up བྱས་བཞག་པ་འདྲ་པོ་མ་ཡིན་པ། It's more like a ག་རེ་ཟེར་ད་ཅིག flexibility འདི་འདྲ་ཞིག་དགོས་རེད་པ། དེ་ཡིན་དུས་ཙང་དབུགས་མར་བཏང་པའི་དབུགས་ཕྱི་རོལ་དུ་མར་བཏང་པའི་སྐབས་ལ་ཡང་དབུགས་དང་ལྷན་ཅིག་ཏུ་ག་རེ་ཟེར་ད་ཅིག་སེམས་དེ་ ཕོ་ཀ་སི་བྱེད་ཐུབ་ཡག་ཅིག་མར་འགྲོ་གི་འདུག་ག་བསམ་སོང་། དབུགས་ནང་དུ་རྔུབ་པའི་སྐབས་ལ་ཡང་དེ་དང་ལྷན་ཅིག་ཏུ་ཅིག་ཕུ་ལུ་ཟེར་བ་རེད། ད་དེ་དང་ལྷན་ཅིག་ཏུ་ཅིག་བས་རྒྱུན་འགྲོ་ཐུབ་ཡག་ཅིག་དེ་འདྲས་བྱས་བྱས་གང་ལྟར་སེམས་འདི་ཅིག་ག་རེ་ཟེར་ད་ཅིག་ཧེ་ཝི་དེ་འདྲས་དང་ཧེ་ཝི་ནེ་སི་ཅིག་ག་རེ་ཟེར་ལྗིད་ཁོག་ཚ་པོ་རེ་ཅིག་ད་ནང་བཞིན་གྱི་ཅིག་གི་དམ་དམ་སྒྲིང་སྒྲིང་རེ་ཅིག་མ་ཡིན་པ་ཧ་ཅང་ཅིག་ག་རེ་ཟེར་ད་ཅིག་ག་རེ་ཟེར་ད་ཅིག་རླུང་གཡོ་བ་ནང་བཞིན་དེ་འདྲས་ཀྱི་བསམ་བཏང་ན་ཡག་པོ་མེད་འགྲོ་བསམ་འགྲོ། ལགས་སོ། 所以回到我们的呼吸上面，那在讲观察呼吸的禅修的时候，你的心是专注在你的呼吸上，但有的时候，有的人会有一种误解，就是你好像要刻意的，就是当你一说要观呼吸，这时候你的呼吸就会变得好像 ང་ཚོའི་གི་སི་ནེ་པར། སི་ནེ་པར། སི་ནེ་པར་གསུངས་པ་རེད་པས། མེ་མདའ་རྒྱག་མཁན་དེ་ཡོད་པ། ཨོ་ལགས་སོ། ག་རེ་ཟེར། སི་ནའི་པར། སི་ནའི་པར། Okay, okay, I can't hear properly. ད་དེའི་པའི་ཕོ་ཀ་སི་བྱ་དེ་དེ་རྒྱང་ཤེལ་དེའི་ནང་ལ་པའི་མིག་ཡ་གཅིག་བཙུམ་གཅིག་ཞེ་པོ་ཅིག་འདིར་བྱས་པའི་གས་ལྟ་དགོས་རེད་པ། ལགས་རེད། ད་ཕོ་ཀ་སི་བྱེད་ཟེར་རེད། ཕལ་ཆེར་ཁ་ཤས་དེ་འདྲས་ཅིག་དྲན་གྱི་ཡོད་ཟེར། ལགས་སོ། But not like that. ལགས་སོ། 但是有的人一谈到说要观呼吸的时候呢，就会觉得好像要太用力了，有一点像那个叫做狙击手，有没有？就是要很远很远射击的那个狙击手，好像你就要用望远镜，然后很专注，又有一点憋气的这样去看目标。观呼吸没有这么严重哦，也不需要有任何的压力，不然很多人会跟我说我观不下去，为什么我一观呼吸，我的呼吸就变得就很喘，然后气也变得不顺了？那其实这个是不正确的观呼吸。因此观呼吸的时候很重要的就是一种自然，就是你现在是怎么呼吸，就让它是那个样子，缓慢的，它是自然流动的，你现在的气吸进来又呼出去，它是顺畅的，它是流动自在的。所以当你现在气呼出去的时候，你只是在觉知到气息呼出去了，跟着你的呼吸的一种韵律吧，一种这种频率，你是怎么样就那个样。然后接着气吸进来的时候，你再觉知它吸进来，就这样子而已。所以，比如说你现在在呼吸，你就单纯的不用改变你的呼吸方式，你就是觉知气现在进来或者气现在出去，就是这样就好了。 དེ་ཡིན་དུས་ཙང་ནས་ད་ད་ནང་བཞིན་གྱི་དབུགས་དེ་ཁོ་རང་ནམ་རྒྱུན་དབུགས་རྒྱུ་བ་ག་འདྲ་བཏང་གི་ཡོད་པས་ནས་དེ་ནང་བཞིན་བཏང་མ་གཏོགས་ཅིག་ཡང་དབུགས་འབྱུང་རྔུབ་བྱེད་པའི་སྐབས་ལ་ཡང་དམིགས་བསལ་ཅིག་ག་རེ་ཟེར་ཅིག་ make effort བྱས་བྱས་དབུགས་ཤུགས་ཆེན་པོ་བཏང་ཡག་རོགས་དེ་འདྲས་བྱེད་དགོས་ཡག་གང་ཡང་མི་འདུག་བ། ད་དབུགས་དེ་ག་དུས་ཡིན་ན་བཏང་བཏང་པ་རེད་བྱུང་ང་ཚོས། དེ་རིང་རྒྱུ་ས་ནས་དེའི་རྒྱུ་མཚན་ལ་བརྟེན་ནས་ནམ་རྒྱུན་ག་འདྲས་བཏང་གི་ཡོད་པ་ཡིན་ནའང་དེ་ག་ནང་བཞིན་བྱེད་ཡག་ཅིག་མཚམས་མཚམས་ཡང་ང་ཚོས་དེ་ཡིན་ན་དབུགས་འབྱུང་རྔུབ་དམིགས་པའི་བསམ་གཏན་སྒོམ་དེ་འདྲ་བྱེད་པའི་སྐབས་ལ་ཡང་གྲངས་ཀ་རྒྱག་ཡག་ཅིག་ཡོང་གི་ཡོད། ཕར་ག་ཚོད་བཏང་སོང་ཚུར་ག་ཚོད་རྔུབ་སོང་ཅིག་གྲངས་ཀ་རྒྱག་ཡག་ཅིག་ད་ཡིན་ནའི་གཅིག་བྱས་ན་མཚམས་མཚམས་དེ་གྲངས་ཀ་དེ་མ་རྒྱག་ག་དེ་ལས་ཁོ་རྗེས་སུ་ལས་ག་རེ་ཟེར་ད་ཅིག་རི་ལེག་སི་བྱེད་ཡང་ཅིག་གྲངས་ཀ་རྒྱབ་ཀྱི་བསྡད་དེ་ཨ་ནི་གྲངས་ཀ་རྒྱག་ཡག་དང་ཡང་ཕོ་ཀ་སི་བྱེད་ཡག་དང་དེ་ཚོ་མཉམ་དུ་ངས་ནི་ཡག་པོ་ཅིག་ཡོང་གི་མི་འདུག་དེ་ནས་ཡིན་དུས་ཙང་ནས་དེ་གྲངས་ཀ་མ་རྒྱབ་ནས་འགྲིག་གི་མེད་འགྲོ་བསམ་འགྲོ། ལགས་སོ། 所以在观呼吸的时候呢，就是不用刻意改变自己的呼吸哦，就是自然就好。而且因为呼吸是这么自然的一件事嘛。 Don't be upset. No, no, I had too much breakfast. No, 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 no. I had lots of people angry because they didn't have enough food. Yes. Don't make me angry. Okay. I'll try not to make you hangry. 所以，因为呼吸真的是我们很容易啊，就是你平常就都在呼吸，每个人都在呼吸，所以，这个禅修方式就是你只是觉知到你在呼吸，然后轻松的，觉知到你的气呼出去，吸进来，就是这样子而已。当然，可能大家也有听过一个方法，就是要算数字。所谓算数字，就是算计数，你呼出去几次，吸进来几次。那但是我觉得不用算，不用数呼吸也是可以的，就是放轻松，刚刚讲的觉知在一进一出就好。因为有的时候，像我自己的经验来说，你有时候又要算，又要觉知这个呼吸，反而都乱了。我自己是不是很习惯数呼吸？因此我觉得也不用数，所以大家就只是单纯的放轻松，觉知自己的呼吸，自然这样就好了。 ད་དེ་ལ་ཡང་ཅིག་ཐུན་ཉུང་ལ་གྲངས་ཀ་མང་བ་ཟེར་ནང་བཞིན་ཅིག་ཁོ་རང་ཅིག་དུས་ཚོད་དེ་ཉུང་བཏང་པ་ཡིན་ན་ཡང་ཅིག་སེཊ་མང་པོ་རུ་བྱས་བྱས་ཨ་ནི་ཅིག་ཡང་ནས་ཡང་དུ་ཅིག་བཏང་ཐུབ་ཡག་རུ་བྱུང་ན་ཡག་པོ་ཡོད་རེད། ད་དེང་སང་ང་ཚང་མ་ལ་བྲེལ་བ་ཚ་པོ་ཞེ་དྲག་རེད། དེ་ཡིན་དུས་ཙང་ནས་ཅིག་སྔ་དགོང་ལ་ཡ་ཅིག་དེ་འདྲའི་ཅིག་སྒོམ་རུ་སྒོམ་ཐུན་ཅིག་དེ་འདྲའི་རྒྱག་དུས་ཚོད་མ་གཏོགས་ཨ་ནི་དཔེ་ཅིག་དུས་ཚོད་ཞེ་དྲག་ཡོད་མ་རེད། ད་དེ་འདྲའི་གི་ཐོག་ནས་ཅིག་ཞི་གནས་སྒྲུབ་ཡ་ཟེར་དེ་ཁག་པོ་ཞེ་དྲག་མེད་འགྲོ་བསམ་དྲན། ཞི་གནས་སྒྲུབ་ཡ་ཟེར་དེ་ཅིག་ཟླ་བ་ལྔ་དྲུག་དེ་འདྲའི་ལ་ཡ་དངོས་གནས་དྲང་གནས་ཅིག་ཨིན་ཊེན་སིབ་ཕོ་ཀུ་སི་བྱས་བྱས་དེ་ནས་ད་ཅིག་གནས་དབེན་པ་རུ་དེ་འདྲ་ཅིག་གང་རུ་འགྲོ་བྱས་དེ་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ད་ག་ཞུ་ཅིག་ཨིན་ཊེན་སིབ་ཕོ་ཅིག་དེ་འདྲའི་གི་ཐོག་ནས་ཨེག་སར་སའི་ཛི་བྱས་པ་ཡིན་མིན་ན་གང་ལ་གང་འཚམ་ཅིག་ཡོང་ཡ་ཅིག་མ་གཏོགས་ད་ལྟ་ཅིག་ཉི་མ་རྟག་པར་ཅིག་ཕྲན་བུ་ཕྲན་བུ་རུ་བྱས་ཏེ་ཕྱོགས་གཅིག་ནས་ཕན་ཐོགས་ཡོང་གི་རེད་དེ་ཅིག་སེམས་ཅིག་དེ་ཞི་བ་ཆགས་དང་ཅིག་ཡང་དེ་ཅིག་ཕོ་ཀུ་སི་བྱེད་ཡ་ཐོག་ལ་ཡང་ཕན་ཐོགས་ཡོང་གི་རེད། དེ་ཡིན་ན་ཡང་ད་ཅིག་ང་ཚོའི་གི་དཔེ་ཆ་ནི་ཅིག་གཞུང་ནས་བཤད་པ་ནང་བཞིན་འདི་འདྲ་ཅིག་ཞི་གནས་སྒྲུབ་ཡ་ཟེར་ཡ་དེ་ཁག་པོ་ཞེ་དྲག་མེད་འགྲོ་བསམ་དྲན་འདུག་ད་མ་གཞི་དེང་སང་གནས་དབེན་པ་ལས་ལུང་པ་དབེན་པར་ཅིག་སླེབས་ནས་ད་ཁ་པར་དེ་ཚོ་སླེབས་ཡོང་གི་འདུག་བ། ལགས་སོ། ཁ་པར་དང་དེ་ཚོ་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་ད་དཀའ་ལས་ཁག་པོ་ཡོད་ས་རེད་ད། 另外，禅修有一个要点呢，就是啊，当你在做这样的觉知啊、呼吸的练习的时候，就是试着每一次的时间不要太长，短短的，然后接着多次数的做练习，就是你可以分段的在一天生活中，就是每一次想到短时间的专注一下，然后分段的多次数的这样做练习。那这是禅修的一个要点哦。那当然，我们现在身处就是在一个非常繁忙的这样的一个时代，或许对许多人来说，真的挤不出太多的时间，这样子专注的做这种禅修的练习。所以，其实我们说要达成像传统这些我们叫做典籍，这些经典上面所形容的心的这种专注，达到止的一种成就啊，是很不容易的。因为传统上来说，那需要一个人他花五六个月的时间，不断不断的去练习。譬如说呼吸也是，他是不中断的，然后在一个很安静的地方做这样的一种止的禅修的，或者说专注的这样一种禅修的练习，他才有可能达到一种止的这种境界哦。那所以，但无论如何，这种短时间多次数对我们现代人来讲还是有些用处的。你会发现，每天当中偶尔你回到呼吸上，其实它会帮助你放松，它也会帮助你有一种专注。但是要达到完全跟经典里面所形容的那种安定的止的境界，我觉得是并不容易的。那尤其经典上，有时候想想现代来讲，要完全找到一个如经典上所形容的安静的地方去做禅修，现在可能也不容易了，因为你会发现到哪里都有手机哦，所以很容易受到干扰。所以可能现在要做这样的禅修也不见得那么容易。 And also, it's very important from the very beginning, you should do properly. གསུངས་པ་རེད། ད་དེ་བྱ་དེ་སྒོམ་རྒྱག་གལ་ཆེན་པོ་ཞེ་དྲག་ཡིན་ཟེར། དང་པོ་ནས་འགོ་བཙུགས་ཡོང་དུས་ནས་ཡག་པོ་བྱས་ཐུབ་ན་རེ་བ་ཡོད་དྲ། ལགས་སོ། ད་འགོ་བཙུགས་ཡོང་དུས་ཙ་ནས་ཅིག་ད་ཅིག་ཡག་པོ་རང་ཅིག་མ་བྱུང་ན། ཨ་ནི་ཕལ་ཆེར་དེ་གི་པའི་བློ་འདྲ་ཅིག་ལས་ནི་གསུངས་པ་རེད། ད་ཅིག་སྐྱོན་འདྲ་ཤོར་ཞིག་འདི་ནི་ཡང་བསྐྱར་ཡོང་ཡ་དེ་ཁག་པོ་ཞེ་དྲག་ཡིན་ཟེར། ལྷག་པར་དུ་དམིགས་བསལ་སྒོམ་གྱི་སྐོར་ལ་ཡིན་པས་ན། དམིགས་བསལ་དེ་ཅིག་དང་པོ་ནས་very beginning་ནས་ཡག་པོ་བྱུང་ཐུབ་ན་ཡག་པོ་རེད་བ། གཞན་མ་གཏོགས་དེ་ཁག་པོ་ཡིན་ཟེར། ཅིག་ང་ཚོས་འདི་ད་འདི་focus་བྱ་དེ་ཕྱོགས་གཅིག་ནས་ལས་ཀ་དེ་it's very ཕྱོགས་གཅིག་ནས་very boring་འདྲ་ཞིག་རེད་བ། ལགས་སོ། Not so exciting. ད་དེང་སང་མི་ཚང་མ་ལ་ཅིག་exciting་དེ་ཅིག་དགོས་པ་ད། ད་དེ་འདྲས་ཅིག་གལ་ཡོད་མ་རེད། ད་དང་པོ་འགོ་བཙུགས་ཡོང་དུས་very boring་འདྲ་བྱས། བྱས་ཙང་སོ་སོའི་གི་དེ་ལ་ཡ་པའི་ཨུ་ཚུགས་རྒྱབ་བྱས། པའི་བཟོད་བསྲན་བྱས་ནས་མུ་མཐུད་སྒོམ་མ་ཐུབ་ན། ཨ་ནི་ཁོ་ག་ལེ་ག་ལེ་དང་པོ་གཅིག་སྒོམ་གཅིག་ཡོང་ལ་མ་ཡོང་དེ་ནས་ཞེ་དྲག་ཞེ་དྲག་མ་བྱུང་བྱས། ཨ་ནི་ད་ག་ལེ་ག་ལེ་ག་རེ་ཞུ་བ་ད་ཅིག་སོ་སོའི་རྒྱུན་རབས་ཅིག་ལེ་ལོའི་དབང་དུ་ཤོར་དེ་འདྲ་བྱས་པ་ཡིན་ན་དེ་གི་བློ་དེ་ཨ་ནི་ད་ཅིག་དེའི་སྐྱོན་རུ་ཤོར་འགྲོ་དུས་ད་ནས། ཨ་ནི་མ་འོངས་པ་ལ་ཅིག་སྒོམ་ག་ཕྱིན་པ་ཡིན་ནའི་ད་ཞེ་དྲག་ཞེ་དྲག་ང་ཁག་པོ་མེད་འགྲོ་བསམ་དྲན། དེ་ནས་ཡིན་དུས་ཙང་དང་པོ་ནས་ཅིག་དང་པོ་ནས་ཐོག་མ་ནས་ཅིག་from the very beginning་སོ་སོར་ཅིག་exciting་དང་ཅིག་ད་གང་ལྟར་ཅིག་freshness་རེད་འདི་ཅིག་ཡོད་པའི་ཁ་ཐུག་ནས་ཡག་པོ་བྱེད་དགོས་གལ་ཆེན་པོ་ཞིག་ལགས་སོ། སྒོམ་ལ་སྤྲོ་བ། ཨོ་དང་པོ་ནས་དང་པོ་དང་པོ། དེ་སྒོམ་ཁོ་རང་ལ་སྤྲོ་བ། ཧྲུན། ཡ་ཡ་ཡ། ལགས་སོ། ཡ་ཡ་ཡ། Not much time. 总而言之呢，禅修的时候很重要，就是开始哦。如果你现在是正准备，你想要觉得要试着做这样的修持，那提醒你的就是，开头是最重要的，一定要慎始哦。就开始的时候一定要特别的注意，因为它真的就会影响你日后整个的这种修持。那么尤其是禅修，它更是重要。你开头的时候就要非常的注意。这里的注意是指什么呢？因为说实在的，禅修或者这种专注的练习，它某方面来讲是蛮无聊的。尤其现在很多人都喜欢那种比较刺激的一些事情哦。那相对于那些其他的东西，禅修它是一个比较静，它也是刚开始对于你来说可能是一个比较无聊的事情。所以在最开始，你更要努力去做，因为如果你不坚持下去的话，刚开始一股脑的去做，接着无聊了，你不坚持的话，未来你又想觉得啊，我又想回来禅修，又想回来修行，你会发现你再也提不起那种劲了。所以，如果你现在是觉得，诶，他还有，如果觉得是现在你有兴趣的时候，你觉得想要开始的时候，那就一步一步的、慢慢的坚持下去的，这样去做练习。无论觉得无聊也好，觉得怎么样也好，总之保持的持续做这样子，譬如说观呼吸的练习，每天持续的专注练习，这是最重要的。带着一种你对它的一种欢喜心、一种兴趣，还有的时候就继续去努力，这是最重要的。 ད་དེང་སང་དུས་ཚོད་ལ་ཡ་ཅིག་སྒོ་ལྔའི་ཤེས་པ་ཟེར་བ་མ་རེད་པས། ཅིག་འདོད་ཡོན་ལྔ་ལ་ཡ་པས་ཞེ་པོ་ཅིག་ད་ཅིག་ང་ཚོས་སྒོ་ལྔའི་ཤེས་པ་དེ་བེད་སྤྱོད་གཙོ་བོ་བེད་སྤྱོད་བཏང་ཅིག་ད་འདོད་ཡོན་ལྔ་ལ་ཡ་ལོངས་སྤྱད་ཡ་ཡོང་འདི་ཡོད་རེད། སྒོམ་ཟེར་ཡ་དེ་ད་གཙོ་བོ་ད་ཅིག་དྲུག་པ་ཡིད་ཤེས་པ་ད་དེ་འདྲ་བེད་སྤྱོད་བཏང་བྱས་ཅིག་བསམ་གཏན་གྱི་བདེ་བ་དེ་འདྲས་ཡ་ལོངས་སྤྱོད་ཡ་རུ་ཅིག་གཙོ་བོ་དེ་འདྲ་ཞིག་ཡིན་རེད། དེ་ཡིན་དུས་ཙང་ད་དེའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་ང་རང་ཚང་ལོ་ད་ཅིག་ཕྱིའི་གི་དངོས་པོ་ཡར་རྒྱས་ཕྱིན། དེའི་ཁྲ་ཁྲ་ཟིང་ཟིང་མང་ཆེ་ཡ་ལོ་ད་དེ་སྒོ་ལྔའི་ཤེས་པ་གཙོ་བོ་དེ་བེད་སྤྱོད་བྱས་ཅིག་འགྲོ་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་བསམ་གཏན་གྱི་བདེ་བ་དེ་འདྲའི་བས་ཅིག་དྲུག་པ་ཡིད་ཀྱི་ཤེས་པ་བེད་སྤྱོད་བྱས་བྱས་དེ་འདྲའི་བསམ་གཏན་གྱི་བདེ་བ་ལ་རོལ་ཡ་ཟེར་དེ་ཨ་ནི་ད་ཅིག་དེང་སང་། ཅིག་ག་རེ་ཞུ་བའི་གོ་སྐབས་རུ་ཞེ་དྲག་ཅིག་མེད་པའི་བཟོ་ད་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད། ད་དེ་ཡིན་དུས་ཙང་ད་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་དེ་རིང་ཕལ་ཆེར་སྒོམ་སྐོར་ད་མང་པོ་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ད་དེ་ག་ཚོད་དེ་ག་ཚོད་ད་ཅིག་སྒོམ་གྱི་ཁྲིད་འདྲ་བའི་དེ་ཅིག་ཡིན་པའི་ཚུལ་འདྲ་བོ་བྱས་བྱས་ཨ་ནི་ཁྱེད་རང་ཚོ་ལ་ད་ཞུས་པ་རེད། 我们常说，我们人呢是有所谓的感官的。那么一般我们会说，就是眼、耳、鼻、舌、身体这样子的五感，这样子的，面对于生活中的各种色、声、香味、触等等。但是禅修的时候，它真正在训练的其实是我们的心，就是我们的第六意识哦。它不是前面的五种感官，而是第六意识，是指我们的心。它帮助我们的心达到一种禅定，同时你能够享受自心的这种平静、禅定的一种喜悦。所以从这个角度来看，其实我们生活当中充满了都是各种感官上的刺激，各种的颜色、各种的声音、各种的味道，它不断地在刺激、在牵动着我们的感官。换句话说，也在牵动着我们的心。所以其实生活当中，你可能比较少时间，或者也比较少这样的机会，让你去训练那个第六意识，就是我们的心识，而不是前面的感官哦。所以总之，禅修今天简单的讲解了一下，那么我自己也不是特别精通这个部分，但是算是跟大家做了一点分享了，那其他就不多说了。 ཨ་རེད། ད་དེ་ནི་ཨེག་ཛམ་པལ་བཤད་ན་འགྲིག་མེད་འགྲོ་སོང་། ལགས་སོ། དཔེར་ན་ང་ཚོའི་ཕ་ཡུལ་ལ་ཡ་ང་ཆུང་དུས་ཙ་ནས་ད་དེང་སང་ནང་བཞིན་གྱི་དམིགས་བསལ་གྱི་ད་ཅིག་ཡར་རྒྱས་རུ་གི་ཡོད་མ་རེད། ཅིག་ཁམ་ཕོར་དང་ད་ག་ནང་བཞིན་གྱི་ད་ཅིག་ཅིག་དགོས་མཁོ་ཁུག་ཁུག་འགྲོ་ནི་གི་ཚང་མ་གང་ཡོད་མ་རེད། ད་ནམ་རྒྱུན་ཅིག་སྐྱོ་པོ་རུ་ཞིག་རེད། དེང་སང་དེ་ཚོའི་གི་གནས་སྟངས་བསམ་བློ་བཏང་དུས་ཝེ་རི་ག་རེ་ཞུ་བ་ད་ནེ་ཊིབ་ཨ་མི་རི་ཀའི་བཟོ་འདྲ་ཞིག་ཤག་དེ་འཚོ་བ་སྐྱེལ་སྟངས་དཔེ་ཞེ་པོ་ཅིག་གདོད་མའི་འཚོ་བ་སྐྱེལ་སྟངས་ལ་ཞེ་པོ་ཅིག་ད་ཕྱིའི་འདོད་ཡོན་ལ་ལོངས་སྤྱོད་ཡ་ཡོད་ད་ཡོད་རེད། ཡོད་ད་ཡོད་རེད། དེ་ཡིན་ན་ད་ལྟ་ནང་བཞིན་ཅིག་ད་ལྟ་ང་ཚོའི་པའི་ནང་བཞིན་གྱི་འདི་འདྲའི་པའི་ཅིག་པའི་ཕུན་སུམ་ཚོགས་པོ་ཅིག་དང་ད་ནང་བཞིན་གྱི་ག་རེ་ཞུ་ཅིག་སྣ་ཁ་མང་པོ་འདི་གས་ཡོད་མ་རེད། ད་ནམ་རྒྱུན་ཅིག་པའི་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ཅིག་བེད་སྤྱོད་བཏང་བསྡད་ཡ་དེ་ཚོ་པའི་བེད་སྤྱོད་བཏང་བསྡད་དེ་རེད་པ། ད་ལོ་ངོ་བརྒྱ་ཕྲག་སྟོང་ཕྲག་ལ་ཡ་པའི་ལོངས་སྤྱད་ཡ་དེ་ཚོ་པའི་ལོངས་སྤྱད་བྱས། དེ་གསར་པ་བཟོས་པ་རུ་ཅིག་ང་ཚོ་ལ་ཅིག་ལམ་སང་པྲོ་ཌག་གསར་པ་རུ་དེ་གས་གས་ཡོད་མ་རེད། ད་ཟ་དེ་ནི་ང་ཚོའི་གི་ད་ཅིག་ཕ་མེས་ཡང་མེས་ཟེར་བ་མ་རེད་པས། དེ་ཚོའི་ཟ་དེ་ཡ་དེ་ཟ་དེ་ཡོད་རེད། གོན་ཡ་དེ་ཚོ་ནི་ཕ་མེས་ཡང་མེས་གོན་དེ་ཡ་དེ་ཚོ་གོན་དེ་ཡོད་རེད། དེ་ནི་ད་དམིགས་བསལ་གི་ཅིག་ག་རེ་ཞུ་ཡ་ཨེག་སའི་ཊིང་བྱ་རུ་ཅིག་གསར་པ་བཟོས་པ་གསར་པ་རུ་གས་ཡོད་མ་རེད། ད་ཡིན་ནའི་ང་སེམས་འདི་ག་ལ་གང་འཚམ་སྐྱིད་པོ་ཡོད་རེད། དེ་ད་ལྟ་བསམ་བློ་བཏང་དུས་ཁོ་ཚོ་དེ་ཅིག་ད་བསམ་གཏན་གྱི་བདེ་བ་དངོས་གནས་དེ་མ་རེད། དེ་ཅིག་བསམ་གཏན་གྱི་བདེ་བའི་བཟོ་ཅིག་རེད། ད་བློ་བདེ་པོ་རུ་བྱས་བྱས་སེམས་སྐྱིད་པོ་རུ་བྱས་བསྡད་དེ། Not much worry. ཅིག་དེ་ཅིག་གསར་པ་དགོས་ཨ་རུ་ཅིག་ད་འདི་ཁོ་སུ་མིན་དེ་འདོད་པ་རུ་ཞེ་དྲག་གི་མེད། ཅིག་བློ་བདེ་པོ་རུ་བྱས་བསྡད་རེད། ད་ཡིན་ནའི་དེང་སང་ཁོ་དཔལ་འབྱོར་དང་ཁུག་ཁུག་དེ་ཚོ་མང་པོ་སླེབས་ཡོང་དུས་ཙང་ཨ་བློ་བདེ་པོ་མི་འདུག་ག་ཚད་མང་ན་དེ་ཚད་ཅིག་ག་རེ་ཞུ་རེད། སྡུག་རུ་ཕྱིན་བྱས། ག་ཚད་མང་ན་ཅིག་ཐབས་ཆག་པ་འདྲ་ཞིག་དེ་འདྲ་ཅིག་ཚོར་བ་རེ་ཡོང་འདུག་ད་དེ་འདྲ་ཅིག་ཡིན་པ་འདྲ་ད། Just example. 所以这里呢，我想举一个例子啊，附带的再说明一下哦，就是这里谈了这么多，禅修其实就是回到你的心上，让你真正的安心下来哦。那其实讲到这一段，我也想到一个例子，就是我自己小时候的家乡。那我是在牧区长大的，我们那个牧区可以说跟现代来比，真的可能是一个原始的生活形态吧。你也可以说它是真的一个无欲的，很原始的、很简朴的这样的一个牧区的地方。比起现代的所谓的舒适优渥，实在是完全没得比的，是这样一个牧区的地方。那么当然，虽然还是有一些外在的事物、一些东西，但是相对现代来讲，那已经是平淡太多了，简朴太多了。譬如说，我们在吃的东西，都还是几百年祖先在用的、在吃的东西。我们的生活方式，也就是祖先的游牧的这样的一种生活方式。我们穿的衣服，总之，许多的生活习惯都是这样子的，传统的生活。但是我发现有一点很特别的，就是虽然在环境上来讲，它是如此，相对如此的平淡，但是我们的心通常是非常的轻松，也非常的快乐。那刚刚谈到许多禅修，就是让你心会得到一种禅定的喜悦嘛。那我觉得生活在那样一种环境，虽然不是真正符合那样禅定的喜悦的定义的这种喜悦，但是我觉得它也是某种程度的一种禅定的快乐，因为我们的心它自然就是很安静的、很安定的，不会有现在这种总是有欠缺什么的感觉。譬如说，我们现在常常会看到广告，就觉得我要该买、该消费，但你会发现，其实东西再多，你都不会变得更快乐。有的时候，它反而让情况变得更糟，你的心更加的不安。所以总而言之，这是一个例子，就是今天谈到的禅修，其实就是帮助你回到一种安心跟自在的这样的一个方法，就叫做禅修。 ད་དེ་ག་མཚམས་བཞག་ཡིན། ད་དེ་ག་མཚམས་བཞག་ལགས་སོ། ད་དེ་སྒོམ་གྱི་ཤེས་ཤིང་མི་འདུག་དེ། ད་དེ་ཡིན་པའི་ཚུལ་བྱས། ད་གར་ཤོར་ཅིག་ངས་ཡིན་ཅིག་ཡིན་པའི་ཚུལ་རུ་ཁྱེད་རང་ཚོས་ཡིན་པའི་ཚུལ་རུ་བྱས། ད་ཡིད་ཆེས་རུ་བྱས་བྱས་འདུག་བྱས་རེད་འདུག་མ་གཏོགས་ཞེ་དྲག་ཐབས་ཤེས་གང་ཡང་མི་འདུག་ད་དེ་ནས་དེ་རིང་དགོང་དག་ཨ་ནི་ད་ཅིག་འཇམ་དཔལ་དབྱངས་ཀྱི་དབང་བྱས་འདུག་ཟིན་པ་རེད། 那总而言之呢，就算是讲了一点，就算是讲了禅修吧。那各位也带着一种相信，就算是听到了一些禅修内容吧。但无论如何，大概早上就是这样了。那下午会给予的就是文殊菩萨的这个灌顶。